ཚང་མ་ལ་སྔ་དྲོ་བདེ་ལེགས། ད་སྤུ་གུ་ཡ་འོ་མ་མ་བཏུང་ན་ཧ་ཅོ་ལབ་པ་ལེན་ཅིག་དེ་ཡིན་ལབ་ལོ། ཆེ་ཡ་ཁྱོད་ཚོ། ད་ཅེས། ཅེས། ཅེས། ཅེས་དེ་དེ་དེ། མ་མ་ཅེས་ཤིག་ད་འོ་ད་བཏུང་བཏུང་བཏུང་། ཅེས། བཏུང་བཏུང་བཏུང་། འདི་ངའི་ཨའི་ཊར་ད་རོ། ད་དེ་རིང་བཀྲ་ཤིས་དེ་པགས་ཏག་གི་ལས་ཤིག་པགས་ཏག་ཟེར་པགས། ནམ་དུ་པགས་ཟེར། ཡ་མི་ཅི་ད། ཡ་མི། པགས་ཏག་ཇ་བ་ཇ་བཏུང་ཚར་བས། ཇ་བཏུང་ཚར། ཇ་ཕུལ་ཅན། ཨ་ལེ་ཁྱོད་དོ། པགས་ཏག་གཅིག་ཅི་ལྟར། ཅེས། ལྟ་ས་ལྟ་ས་ཨམ་ཅི་ཁ་ན། ཁ་ན་ལུ་རྒྱོ་ཁ་ན་ལུ། ཨ་ཕ་ཅེས་ཅི་ལ། ད་ཁ་ན་ལུ་ཁ་ན་ལུ། ཁ་ཡོང་། ཅེས་ཤིག་ན་ལོང་ལོང་འདི། པ་ས་འདི་དེ་དེ་གི་ཞིམ་ཤོས་ཤིག་མར་གི་དེང་འགྲོ་ལེགས་མི་འདུག་ད་ང་ཚོ་ཉིན་གུང་ཁ་ལག་ཟ་དུས་སྤུ་གུ་དེ་ཚོ་ཁ་ལག་ཟ་སླེབས་སོང་དེ། ད་ཞིམ་པོ་ཞིག་འདུག་སེ་བི། ས་ལ་ཌི། འབྲས། དཱལ། འདི། ད་ཁ་ལག་ཟ་ཡ་ཡིན་ང་ཚོ། འདི་ཚང་མ་ཁ་ལག་ཟ་སླེབས་ད། ད་ང་ཚོ་ཁ་ལག་ཟ་ཡ་ཡིན། ད་འགྲོ་འདོད་ཡོད། རྒྱལ་སྲུང་གི་ཧྥོར་མེ་ཤོན་ཅིག་ཁམ་ཇི་ཡིན་རུ་ས་ཟླ་བ་གསུམ་ལོ་ཅན་བྱི་བ་ཙམ། སྤུ་གུ་དང་གི་ར་ཁམ་ད་འདི་དང་། དོན་ཤོར་ལ་ས་ཅིག་ད་ཅིག་སྐད་ཆ་ཞིག་ཞུ་བ་བསམ་ས། ཟླ་བ་གསུམ་འགྲོ་ན་བྱེད་དགོས་བསམ་ས་ཕ་ཡུལ་ལ་ཧ་གོ་ར་ག་འདྲི་ག་རེ། གོང་མ་མང་མང་རུ་སོང་འདུག་ད། ཚང་མ། ད་དེ་རིང་གར་གར་ཆུ་མི་སྟོན་གི་འདུག་ཆུག་ར། ཉིན་གུང་གི་ཆུ་ཚོད་2་པ་རེད་ཤག་ར་ད། འགྲོ་དེ་ཡོད། ནམ་ཚོ། མི་འདུག་ཤམ་བ་པ་ཡི་ར་གོ་སོང་ས། ད་དེ་འབུར་ཏོ་རུ་ཤུན་ཤིག་ཁན་སར། ང་མི་ཚེ་ནང་འབུར་ཏོ་ཐོན་མ་མྱོང་། ཐོན་མ་དང་པོ་འབུར་ཏོ། དེ་རེད། ཚང་མ། སྤྲོ་རུ་རེ་བ་ཡོད། སྣང་བ་འགྲོ་ན་ལའིཀ་བྱེད་དྲན་མ་བརྗེད། དེ་ལ་རེད། དེ་ལ་ཁྲིད་དོ། ཚུགས་ཀ་དེ་རྒྱལ་སྲུང་དབང་ཞིག་དེ་ལ་ཡོད་ལ་སོ། དེ་ལ་སྐད་ཆ་དྲི་བ་འགྲོ་ཡིན། འདི་ནང་ལོགས་རེད་ཤག་ཡ་ད་རེད། ཁོང་ཚོས་ཤོག་གུ་ཞིག་པར་འདུག་དེ་པར་བཅུག་སོང་། Oui. C'est assistante de vie aux familles. Oui. ད་དེ་ཡིག་ཚད་ཞིག་བཏང་ཟིན་རེད་ཤག་དེ་ཡིག་ཚད། ཁོང་ཚོ་ཁོ་ཞིག་ཡོད་རེད། ཨ་འདི་འདི་མི་ཧ་གོ་ས་རྫུན་མ་བྲིས་ཤོག་སོང་ཤག་ད་དེ་ཀོ་ཤན་གོ་གོ་ཚུད་མ་སོང་། ད་དེ་ཀོ་ཤན་རེད་ཤག་ར། དེ་ཐམ་རང་སི་རིག་བཏང་དེ་ང་དེ་དུམ་ཙམ་མི་འདུག་ཡ་ད། ད་ཡིག་ཚད་ཚར་སྟེ་ང་རང་གི་ཡིག་ཚད་དང་ལེན་པ་དེ་ག་ཨ་སོ་ཕ་རེད་ཤག་ད། དེ། ད། དེ་ཆ་ཐུབ་ན་ཡག་པོ་འདུག་ད། དཔེ་60་ཞིག་དེ་ད་ང་ཡི་ཆ་ཞིག་འདུག་གོ་བསམ་སོང་བ་དེ། དེ་འོང་ལ་ད་ང་ཚོ་ཡིག་ཚད་ཚར་ཚར་ཟེར་བ་དེ་ང་ཡིན་ད་ཆ་ཞིག་ང་ཆ་ང་ཡིན་པ་མོ་ཀེ་ཧྥེ་རེད། དེ་དེ་ལ་འདི་རྒྱལ་སྲུང་ཁང་ལ་ག་འདྲ་བྱེད་དགོས་མེད་འདི་སྟོན་དགོས་ཟེར་ར་དེ་ལ། ཨ་ནི། ད་འདི་ནས་ལོག་འགྲོ་དེ། ཆུ་ཚ་བོ་དེ་པར་འདུག་དེ་ང་ཆུ་ཚ་བོ་དེ་སྐབས་ན་བླུགས་ད་ངའི་སྐབས་ན་དེ་ཆུ་ཚ་བོ་དེ། ཡོད་སྔ་མོ་མང་དྲགས་ཤག་སྐབས་ཅིག་ན་བླུགས་ང་ལ་ཁྱོད་འོང་ཤག་ད་དེ་ད། དེ་ལ་རེད་ཤག་དེ་ཡིག་ཚད་གཞན་པར་ཤག་ར། དེ་ནས་ནི་ཡོང་འདུག་དེ་དེ་འགྲམ་རེད་ཤག་དེ་སྟོན་ང་ལོ། ཡ་ག་རང་རེད་ཤག་དེ། དེ་སྒོ་ཞིག་འདུག་དེ་ནས་ནང་ལོགས་ཤོད་ར། དེ་ལ་འགྲོ། འདི་ཕ། འདི་ཕར་གཞན་པ་ཤག་འདི་ཁ་ཐུག་རྒྱུ་ལ་འདི་ནི་བར། འདི་ནང་ལོགས་ཁ་ཐུག་རྒྱུ་ར། ཕ་གི་སྒེའུ་ཁུང་ཞིག་མཐོང་གི་འདུག་དེ། སྒེའུ་ཁུང་འདུག་པ་དེ། འདི་སྒེའུ་ཁུང་ཞིག་འདུག་དེ་འདི་ནང་ལོགས་རྒྱུ་ལ་འདི་འདིར་ཤག་སྐད་ཆ་དྲིས་ས་རེད། ད་ང་ཚོ་ཡིག་ཚད་ཚར་སོང་། ཡིག་ཚད་ཡག་པོ་བྱུང་སོང་ར་གཉིས་ཀ་ཡིག་ཚད་ཡག་པོ་བྱུང་སོང་ར་ད་ང་ཚོ། ཚིག་འགའ་ཤས་ད་ར་ཚིག་འགའ་ཤས་དྲང་པོ་ཤོད། མགོ་སྐོར་ཚུགས་མི་འདུག་ད། མགོ་སྐོར་ཚུགས་མི་འདུག་ར། ང་ཚོ་སློབ་གྲྭར་བྱེད་ཡོད། ཨོཾ་མ་ཎི་པདྨེ་ཧཱུྃ་ལ་འོ་འདི་བྲིས་ཡར་ཤག་འབྱོར། ཨ་ཡ། འདི་སློབ་གྲྭ་ཚོགས་ཤིག་དེ་ད་དེ། འོ་འདི་བྱེད་ཤག་ད་གང་ཞིག་ཐིག་ ཨ་ནི་ཁྱེད་རང་ཀོ་ཤན་ག་རེ་དགོས་ཀྱི་ངས་འདི་ནང་བླུག་ལོ། ཁྱེད་རང་སྦྱངས་ནས་དེ་ཁ་ཐུག་རྒྱུ་དང་ནི་པཱ་སི་ལམ་སང་བྱེད་འདོད་ཡོད་ན་པཱ་སི་ལམ་སང་ད་ཟླ་བ་བཞི་ཞིག་ཨ་དུས་ཕི་ན་ར། པོ་མོ་ཤན་མང་པོ་འདུག་སེ་ཨ་པེ་དེ་པུ་ར་འདུག་ད་ར་ཨ་ནི་ཨེག་ཛིཊ་བཏང་གི་འདུག་ཨ་ནི་ཁོང་ཚོ་གི་པེ་ཤ་ཚུར་སྤྲད་ཀྱི་རེད་ས། གལ་སྲིད་ཀོར་སི་རང་། ཨོ་ད་ང་ཚོ་ལ་ཕོན་བཏང་དགོས་ས་ར། ཡིན་ནའི་ད་ང་ད་ཕོན་ལེན་ནས་ཀྱི་ར་ཧ་རེ། གཟའ་ཟླ་བ་མིག་དམར་འགྲོ་ན་ང་བྱེད་ཐུབ་རེད་ཡ། གཞན་པ་བྱེད་ཐུབ་མ། གཟའ་ཟླ་བ་མིག་དམར་ངའི་ཁྱོ་ག་ཆུ་ཊི་རེད་བ། གཟའ་ཟླ་བ་མིག་དམར་ནི་ང་བྱེད་ཐུབ་མ་རེད། ང་ཚུད་ན་བེད་ཆོད་ཡོད་མ་རེད་ཡ། ཧོ་དེ་རེད། ཁ་ཅིག་ཨ་མ་ཡི་ལྟ་རུ་ཆུག་ལ་སོ། ཡ་ཡ་ད་ལྟ་གི་དེ་བྱེད་ཡ་ཡིན། ད་ངས་གཞན་པ་ད་ང་ཚོ་གཞན་པ་ཞིག་འགྲོ་ཡ། ད་ངས་སྟོན་འོང་ལོ་དེ་རིང་ར། ད་འདི་སར་པ་རའི་སི་རེད་ད། ད་ནང་ལ་སླེབས་སོང་། ད་བཀྲ་ཤིས་ཁ་ལག་བཟོས་ཤག་དེ། བག་ལེབ་དང་དེ་ཤ། བག་ལེབ་བཟོས་ཤག་ལ་ཡིན། ད་ང་ཚོ་ཁ་ལག་ཟ་ཡ་ཡིན་པ། ད་ང་ཚོ་ཁ་ལག་ཟ་ཡ་ཡིན། ང་ད་གིན་ཉིན་གུང་འབྲས་ལྷག་ཡོད། ང་འབྲས་ཟ་མཁན་འགྲོ་སོང་དེ། ལངས་པ་ཚ་པོ་ཚ་པོ་བག་ལེབ་དེ། ཨ་ནི་སྲན་སྔོན་པོ་དེ། ཞིམ་པོ་དཔེ་འདུག་བཀྲ་ཤིས་ཞིམ་པོ་བཟོས་ཤག་ད་ང་ཚོ་ཁ་ལག་ཟ་ཡ་ཡིན་ལ་ཡིན་དེ། ད་མ་ཡིན་ཟ་ཡ་ཡིན་པ་ཁ་ལག་ད་ཁ་ལག་ཟ་ཡ་ཡིན།